ཡིན་དུས་ཁྱེད་ཀྱི་མཛད་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་གི་མཛད་པ་རྒྱ་ཆེན་པོ་གནང་ས་ལ་དེ་ནས་ཕུལ་གནང་འདུག་ཁོང་གིས་ཕུལ་མཁན་གྱིས་ཕུལ། བཞེས་མཁན་གྱིས་བཞེས། ཕྱག་ལས་རྒྱ་ཆེན་པོ་གནང་ཡོང་གི་འདུག་དེ་ཐུགས་ཀྱི་བཞེད་པ་ལྟར་དུ་ལ། ཁྱེད་རང་གི་ཐུགས་ཀྱི་བཞེད་པ་ལྟར་དུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ང་རང་ལོ་གཅིག་དང་ཕྱེད་ཀའི་སྐབས་ལ་སྐྲ་བཅད་གནང་མཁན་གྱི་ང་རང་གི་རྩ་བའི་བླ་མ། ངའི་མིང་ལ། དེ་ནས་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་རེད་ད། ༸གོང་ས་༸སྐྱབས་མགོན་ཆེན་པོ་གིས་གནང་བའི་གི་མིང་། དེ་གནང་མཁན་ཁོང་གི་དགོངས་པ་དེ། དེ་ནས་ང་ལ་སྤྱིར་བཏང་གི་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ནས་མིང་གནང་བཞག་པ་དེ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་རེད། ང་ངོས་འཛིན་གནང་མཁན་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་གིས་གནང་བ་རེད། ཁོང་གིས་གུ་རུ་རིན་པོ་ཆེ་གི་ལུང་བསྟན་ལྟར་དུ་ལ་མིང་རིང་པོ་ད་ང་རང་ཚོ་བོད་ཀྱི་ལུགས་སྲོལ་རེད་པ། དེ་ནས་མིང་རིང་པོ་གི་ནང་ནས་སྙིང་པོ་དེ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་ཟེར་ནས་བཏགས་གནང་ཡོད་རེད། དེ་གི་རྗེས་ལ་ཟླ་བ་འགའ་ཤས་ཅིག་གི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་མདུན་ནས་ཁོ་རང་རང་གིས་དེ་ནས་ང་འདི་འདྲ་ཟེར་བཀྱག་བྱས། སྤུ་གུ་ཆུང་ཆུང་རེད་པ། བཀྱག་ཡ་ལས་སླ་པོ་རེད་པ། བསྣམས་བྱས་ནས་ཨ་ནི་སྐུ་པང་ལ་ཡར་ཕུལ་ནས་སྐྲ་བཅད་ནས་ཨ་ནི་ང་ལ་མིང་གནང་བ་རེད། འོ་དེ་རིན་པོ་ཆེ་དགོངས་ཀྱི་རེད་པ། དེ་རེད། དེ་འདྲ་ཡིན་དུས་དེ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་དེ་ང་རང་གི་དཔོན་པོ་རེད། བླ་མ་རེད། རྒྱལ་པོ་རེད། ཚང་མ་རེད་ད། འོ་དེ་འདྲ་ཡིན་དུས་དེ་ང་རང་གི་ད་ཕྱི་སོ་སོར་ཐར་པའི་སྡོམ་པ་དེ་ནས་འགོ་བཙུགས། ནང་བྱང་ཆུབ་སེམས་དཔའི་བསླབ་པ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཚར་གྲངས་འགའ་ཤས་ཞུ་ཚར་བ་རེད། དེ་ནས་གསང་བ་སྔགས་ཀྱི་དབང་བསྐུར། དེ་ནས་ད་དཔལ་དུས་ཀྱི་འཁོར་ལོ། དེ་ག་ནང་བཞིན་གྱི་དེ་ནས་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། དེ་ག་ནང་བཞིན་གྱི་དེ་ནས་ད་མང་པོ་ཞུ་ཚར་བ་རེད། དེ་ཚོ་ཚང་མ་ཐོབ་པའི་གི་སོ་བྱང་སྔགས་གསུམ་གྱི་བླ་མ་རེད། ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། དེ་ནས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་དེ། ཀརྨ་པ་སྐུ་ཕྲེང་16པ་དེ་གི་མཚན་ལ་རང་བྱུང་རིག་པའི་རྡོ་རྗེ་ཞུ་གི་རེད་པ། འོ་ཁོང་ང་གི་རྡོ་རྗེ་འཆང་རེད། རྡོ་རྗེ་འཆང་། རྡོ་རྗེ་འཆང་དེ་ལ་སངས་རྒྱས་རྡོ་རྗེ་འཆང་གི་ད་སྐུ་ཚབ་རེད་པ། སྐུ་ཚབ་གསུང་ཚབ་ཐུགས་ཚབ། འོ་དེ་བྱས་ནས་དེ་ཡིན་དུས་ད་དེ་འདྲའི་རེད། དེ་ནས་ད་ཅི་རྒྱལ་བ་བྱམས་པ་ལ་དད་པ་ཆེན་པོ། རྒྱལ་བ་བྱམས་པའི་གི་སྟེང་ལ་བྱ་བ་བྱེད་མཁན་རེད་འདུག་དེ་ནས་ང་རྒྱལ་བ་བྱམས་པའི་གི་སྤྲུལ་སྐུ་རེད་ཟེར་མཁན་གྱི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། དེ་འདྲའི་བྱས་ནས་རྡོག་སྒྲིལ་དེ་བཀལ་ནས་ཨ་ནི་སྤུ་གུ་ཆུང་ཆུང་ལོ་གཅིག་དང་ཕྱེད་ཀ་ནས་ཁྲི་ལ་བཞག་བཞག་པ་རེད། ང་ཡིན་པ་གི་ང་ཡིན་ཟེར་ནས་ངས་དྲན་གྱི་མི་འདུག་ཁ་ག་ཡེ་དྲན་གྱི་མི་འདུག་ཡིན་ན་ཡང་ད་བྱམས་པའི་གི་རྣམ་ཐར་དེ་ཚོ་མཇལ། བྱམས་པའི་གི་སྨོན་ལམ་དེ་ཚོ་སོ་སོས་འདོན། ཉམས་སུ་ལེན། ཨ་ནི་གཞན་ལ་ཕར་ཁྲིད། བྱམས་ཆོས་སྡེ་ལྔ་དེ་ཚོ་ཉམས་ལེན་བྱས། གཞན་ལ་ཁྲིད། དེ་འདྲས་བྱེད་ཀྱི་ཡོད། དེ་མ་གཏོགས་ང་རྒྱལ་བ་བྱམས་པ་ཡིན་ཟེར་བའི་གི་དངོས་གནས་དྲན་གྱི་མི་འདུག་ད། ང་མི་ཆོས་བླ་མའི་རྫུན་སུ་ལ་ཡང་བཤད་ཀྱི་མེད། དེ་ནི་ཅེས་དགོངས་ཀྱི་རེད་པ། ཡིན་ན་ད་ཁྱེད་རིགས་ཀྱི་ཡིད་ཆེས་ཡོད་པ་རེད། ད་དེ་འགྲིག་གི་འདུག་འགྲིག་གི་འདུག་དེ་ཁྱེད་ཀྱི་ཡིད་ཆེས་རེད། འོ་དེ་བྱས་ནས་དེ་ང་རང་གཉིས་ཀྱི་འབྲེལ་བ་དེ་ཤིན་ཏུ་ཟབ་པོ་རེད། འོ་དེ་ནི་ང་རང་གཉིས་ཀྱི་འབྲེལ་བ་དེ་ཟབ་པོ་ཡིན་པའི་གི་རྟགས་ལ། དེ་རིང་གནམ་དང་། འོ་ས་དང་། ས་འོག་ས་སྟེང་ས་བླ། སྲིད་པ་གསུམ་གྱི་རྟགས་བསྟན་སོང་། དེ་ནི་དངོས་གནས་ཀྱི་ད་ལས་དང་སྨོན་ལམ་དམ་ཚིག་ཟེར་མཁན་དེ་ག་འདྲས་ཡིན་པ་ཚང་མ་ལ་ར་འཕྲོད་ཡོད་ཀྱི་རེད། ད་ར་འཕྲོད་ན་ཡག་པོ་རེད། མ་འཕྲོད་ན་ཡང་ག་ཡེ་བྱེད་ཀྱི་མ་རེད། ག་རེ་ཡིན་པ་དེ་ད་ག་རང་བསྡད་ཀྱི་རེད། དེ་ང་ད་ཁྱེད་ལ་ཞུ་ཡ་གཅིག་ཡོད། ད་ཁྱེད་ཀྱི་མཛད་པ། རྒྱལ་བ་བྱམས་པའི་གི་སྐུ་བཞེངས་རྒྱུ་ལ་སོགས་པ། ད་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཞུས་ནས། དེ་ནས་ང་མ་གི་ཡང་རྡོ་རྗེ་གདན་ནས་ཡོང་པའི་སྐབས་སུ་ཁྱེད་ཀྱིས་ང་ཤོག་གསུངས་སོང་ཨ། ང་བཅར་བ་ཡིན་པ། ཕ་གི་ལ་ཨ་ནི། རྒྱལ་བ་བྱམས་པའི་གི་སྐུ་བཞེངས་གནང་ས་དེ་ཚོ་ལ་རབ་གནས་དང་དེ་འདྲ་བྱེད་དགོས། སྨོན་ལམ་བྱེད་དགོས་ཟེར་གསུངས་པ་ཡིན་པ། དེ་ཚོ་གང་ག་ངས་ཞུས་པ་ཡིན་པ། དེ་དུས་ཁྱེད་སྐུ་གཟུགས་བདེ་པོ་རང་མེད་པ། ང་འདྲ་པོ་འདྲ་པོ་རྐང་པ་ཀྱོག་ཀྱོག་འདི་འདྲས་འཁྱེར་དགོས་ཀྱི་ཡོད་པ། ང་རྐང་པ་ཀྱོག་ཀྱོག་ཆགས་ཡོད་མ་རེད་ད། ཁ་སང་ཞག་ང་སྨན་ཁང་ནང་ནས་ངེད་ཀྱི་མི་400ཙམ་ཅིག་ལ། དེ་ནས་ཉི་མ་15གི་རིང་ལ་ཉི་མ་རེ་ལ་ཆོས་ཐུན་བཞི་རེ་བཞི་རེ་བཤད་ནས། གྲོད་ཁོག་བདེ་པོ་མེད་ནས་ འབྲས་ཏོག་ཙམ་ཅིག་དང་ཞོ་ཏོག་ཙམ་ཅིག་ཉི་མ་གཅིག་ལ་ཚར་གསུམ་ཟས་ནས་ཆོས་བཤད་པ་ཡིན། བར་ཆད་བྱུང་མ་སོང་། དེ་བཤད་ཚར་བ་དང་དེ་ནི་ད་ང་ནད་པ་ཆགས་པ་རེད། ཆགས་ནས་ཨ་ནི་སྨན་ཁང་ལ་ཕྱིན། སྨན་བཅོས་བྱས། དེ་ནི་ད་གཞི་མ་ཡག་པོ་དྲག་ད་པུས་མོ་དེ་འདི་འདྲ་བཟོས་ཚར་ཤག་ཡིན་ན་ཡང་ད་དེ་ཨེམ་ཆི་གི་ནོར་འཁྲུལ་མ་རེད་ད། འོ་ད་ཆུ་ཟགས་པ་རེད། པུས་མོ་ལ་ཆུ་ཟེར་ན་ཆུ་སེར་རེད། ཆུ་སེར། དེ་ཉི་མ་བདུན་ཕྲག་འགའ་ཤས་ཀྱི་ང་དྲག་འགྲོ་གི་རེད། ཅེས་ཐུགས་ཁྲལ་མ་གནང་། ང་གང་ཡང་རེད་ཡོད་མ་རེད། གཟིགས་ཨ། ང་ཡང་སྦྱར་ཐུབ་ཀྱི་རེད་ད། ཡ། འོ་འདི་རེད། དེ་རེད། གང་ཡང་རེད་ཡོད་མ་རེད།